ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དང་ལྷག་པར་དུ་འདས་པའི་བདུན་ཕྲག་འགའ་ཤས་རིང་རྒྱ་ནག་ནང་དུ་མི་མང་གི་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་སོགས་དང་འབྲེལ་བའི་ཐོག་ནས་གླེང་མོལ་ཞུ་རྒྱུ་ཡིན། སྐུ་ངོ་སྲིད་སྐྱོང་མཆོག་མཛད་བྲེལ་རྒྱས་པ་ཞེ་དྲག་རེད་དེ། ཡིན་ནའི་ལས་ད་གསར་འགོད་ལས་རིམ་དེ་གཞུང་དང་མི་མང་གི་མ་ལ་ཡ་ཟམ་པ་ལྟ་བུ་ཅིག་ལ་ཡ་ངོས་འཛིན་བྱས་བྱས་མུ་མཐུད་ནས་ང་ཚོ་ལ་ཡ་དུས་ཚོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དང་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས། ལགས་སོ། སྐུ་ངོ་ཐོག་མར་བཀའ་འདྲི་ཞུ་ཡ་ལ་ད་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་ཁ་སང་སྤྱི་ཟླ་11ཚེས་24ཉིན་མོ་དེ་ལ་ཡ་ད་ཡུ་གུར་གྱི་རྒྱལ་ས་ཨོ་རུམ་ཆི་ལ་ཡ་ད་རྒྱ་ནག་གི་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་Zero Covid Policy དེ་ད་ཏོག་དབྱིབས་ནད་དུག་རིམས་ནད་དེ་མེད་པ་རྩ་མེད་བཟོ་རྒྱུ་གི་ག་རེ་ཟེར་སྲིད་ཇུས་འོག་ལ་ཡོད་པའི་ནི་ཁང་ཚན་ཅིག་ལ་ཡ་མེ་ཤོར་བྱས་མི་10འདས་གྲོངས་ཕྱིན་ལ་སོགས་པ་དང་ཨ་ནི་མི་མང་མང་པོ་ཅིག་ལ་ཡ་རྨས་སྐྱོན་ཕོག་པའི་དེ་འདྲའི་གནས་ཚུལ་ལྷག་པའི་རྐྱེན་གྱིས་ཨ་ནི་རིམ་པས་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ནང་ལ་ཡ་ད་ངོ་རྒོལ་རིམ་པ་བྱུང་ཡ་ལ་སོགས་པ་དེ་འདྲ་བྱུང་ཤག་ཨ་ནི་འདི་ཚེས་2ཉིན་ལ་ཡ་དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་ཨ་ནི་གདུང་སེམས་མཉམ་སྐྱེད་དང་བློ་འཚབ་ཡོད་པའི་དེ་འདྲ་གི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་ཤག་དེ་དང་འབྲེལ་བའི་ཐོག་ནས་སྐུ་ངོ་ད་ལས་འགུལ་དེ་གིས་བོད་ནང་ལ་ཡ་ཤུགས་རྐྱེན་ག་འདྲ་ཞིག་ཐེབས་པའི་དགོངས་ཡོད་ན། ད་གནས་ཚུལ་ང་ཚོས་རྟོགས་ཡ་ཐབས་ཤེས་བྱས་བསྡད་པ་རེད། ཁ་སང་ད་24 25 26གཟའ་སྤེན་པ་ཉི་མ་དེ་བ་ནས་བྱས་ནས་རྒྱ་ནག་ནང་ལོགས་ལ་ཡང་ལས་འགུལ་དེ་འདྲ་སྤེལ་གྱི་ཡོད་པ་དེ་གཟའ་ཉི་མ་དགོང་དག་མ་གཏོགས་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་ཡོད་མ་རེད། ཨ་ནི་རྒྱུན་ལྡན་གྱི་ཅིག་བརྒྱུད་ལམ་ཁག་གི་ལས་ཀ་བྱེད་སྟངས་ཚོ་གཟའ་སྤེན་པ་ཉི་མ་ལ་གནས་ཚུལ་ཏོག་ཙམ་ཉུང་བ་འགྲོ་བཞིན་ཡོད་རེད། མི་མང་ཆེ་ཅིག་གུང་སེང་གི་ངོ་བོ་ཐོག་འགྲོ་བཞིན་བསྡད་བྱས། གནས་ཚུལ་ཐོག་མ་ཐོན་ཡ་དེ་ཕལ་ཆེར་BBCནང་ཐོན་པ་འདྲ། ངས་ཤེས་རྟོགས་བྱས་པ་ཡིན་ན། འདི་གཟའ་ཉི་མའི་དགོང་དག་དེ་ཕལ་ཆེར་ཏ་རིག་27གྱི་དགོང་དག་ཡིན་པ་ཡོད། འོ་དེ་འདྲའི་ཅིག་ལ་ཡང་ད་BBCལ་མ་གཏོགས་མ་ཐོན་པ་བྱས། དེ་སང་ཉིན་ཞོགས་ཀས་དེ་ནས་ཨ་ནི་གཞི་ནས་ཨ་ནི་རྒྱ་གར་གྱི་གསར་འགོད་པ་དང་ཨ་ནི་བརྒྱུད་ལམ་གཞན་པ་ཚོ་ནང་ལོགས་ལ་ཡང་ཐོན་ཡ་འདྲ་བོ་ཅིག་འགོ་འདྲ་ཞིག་བཙུགས་རེད། ཨ་ནི་མང་པོ་ཅིག་གིས་ད་རྐྱེན་གཙོ་བོ་དེ་ད་ལྟ་ཨུ་རུམ་ཆི་ལ་ཡང་སྡོད་ཁང་ལ་མེ་ཤོར་ཡ་དེ་རེད། ཡིན་ནའི་ད་ཡང་ག་རེ་མཁྱེན་དགོས་ཀྱི་རེད་ཟེར་ན། ད་དེ་དང་མཉམ་དུ་ཅིག་ཏོག་དབྱིབས་གཉན་རིམས་འདི་ད་ཁ་ཐུག་གི་གདོང་ལེན་བྱེད་དགོས་ཡ་གི་དཀའ་ངལ་ཅིག་ཡིན་ནའི་ཕུགས་རྒྱང་གི་རྒྱུན་རིང་པོ་ནས་མི་མང་གི་སེམས་ནང་ལོགས་ལ་མི་འདོད་པའི་རྣམ་པ་ཡོད་པ་འདི་ད་རིང་གི་བསྒྲགས་གཏམ་དེ་ཚོ་ནང་ག་རེ་ཟེར་རེད། ད་འབོད་ཚིག་དེ་ཚོ་ནང་ལོགས་ལ་ལྟ་གི་ཡིན་པ་འདྲ་ཅིག་ཡིན་པ་ཡིན་ནའི་ཏོག་དབྱིབས་གཉན་རིམས་གཅིག་པོ་མ་ཡིན་པའི་གི་ཨ་ནི་ད་དཀའ་ངལ་གཞན་པ་དེ་འདྲ་མང་པོ་ཡོད་བསྡད་པ་ཅིག་རང་དབང་དང་དེ་ཚོའི་ཐོག་ལས་མང་པོ་ཡོད་བསྡད་པ་དང་། མི་མང་ཚོ་གིས་ད་རང་ཅིག་སོ་སོའི་སྲོག་ལ་ཉེན་ཁ་ཡོད་རེད་དེ། ཡིན་ནའི་དངོས་སུ་མར་ཐོན་བྱས་དེ་ཚོ་སྐོར་ལ་བཤད་ཡ་དེ་ཚོ་ཨ་ནི་ད་ཚང་མ་ལོག་བཤད་བསྡད་ཡ་དེ་89གི་རྗེས་ལ་ཐེ་ཨན་མེན་གྱི་གནས་ཚུལ་དེ་ད་གནམ་བདེ་སྒོ་མོ་ཆེ་ལ་ཡ་གནས་ཚུལ་དེ་བྱུང་པའི་རྗེས་ལ་ད་ཤུགས་ཆེ་ཤོས་རེད་ཟེར་ནས་བཤད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཁ་ཤས་ཀྱིས་ཟེར་ན་89ལོ་ལ་དེ་འདྲ་བྱུང་ཡོད་མ་རེད་ཟེར་ནས་ཡང་གསུང་མཁན་དེ་འདྲ་ཡོད་རེད། ཁ་སང་89དེ་གཙོ་བོ་ས་ཆ་གཅིག་ལ་རྒྱ་ནག་རྒྱལ་ས་པེ་ཅིང་རང་ལ་ཡང་བྱུང་ཡོད་དུས་ཙམ་པ་ལ་གནས་སྟངས་དེ་འདྲའི་ཅིག་འདུག་ཕྱིན་འགྲོ་དུས་ཙམ་པ་ལ་ད་བོད་ནང་ལོགས་ལ་གནས་སྟངས་ག་རེ་ཆགས་ཀྱི་འདུག་ཟེར་ནས་ང་ཚོ་བཀའ་འདྲི་ཞུ་བའི་སྐབས་ལ་ཨ་ནི་ལམ་སང་ཧ་ཡང་གོ་ཡོད་ས་མ་རེད། དེ་ཡིན་དུས་ཁ་སང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཡང་ཅིག་གནས་ཚུལ་ཅིག་བཏོན་ཡོད་རེད། དེའི་ནང་ལོགས་ལ་གནས་ཚུལ་འདི་གའི་དེ་ནུབ་ནས་ཤར་ལ་ཕར་ག་ཚོད་མྱུར་པོ་འགྲོ་གི་ཡོད་མེད་དང་། ཤར་ནས་ཚུར་ནུབ་ལ་ཡོང་ཡ་ལ་ཡང་དགའ་གི་ཡོད་པ། ཨ་ནི་ཤར་ནས་ནུབ་ནས་ཚུར་གནས་ཚུལ་ཡོང་ཡ་དེ་མང་ཆེ་ཅིག་གཞུང་གི་བཀོད་རྒྱ་དང་འབྲེལ་བ་ཡོད་ཚུལ་ད་མྱུར་པོ་ཅིག་འགྲོ་གི་ཡོད་མ་གཏོགས་ཅིག་གི་ཁྱོན་ཡོངས་ཀྱི་རྒྱ་ནག་གི་གནས་ཚུལ་ཚོ་བོད་ནང་ལ་ལམ་སང་སླེབས་ཐུབ་ཀྱི་མེད་པའི་གནས་སྟངས་ཅིག་ཡང་དཔྱད་པ་བྱས་བྱས་རྩོམ་རྒྱག་མཁན་ཡོང་གི་འདུག་དེ་ཡིན་དུས་བོད་ནང་ལོགས་ལ་ཡང་མི་མང་གིས་ཕལ་ཆེར་སྐད་ཆ་དྲིས་ཡོད་ནང་ལོགས་ལ་རླུང་འཕྲིན་ལས་རིམ་ཚོ་ནང་ལ་བལྟས་པ་ཡིན་ན་མི་མང་མང་པོ་ཞེ་དྲག་ཅིག་གིས་དེ་གནས་ཚུལ་དེ་ཞེ་དྲག་གོ་མེད་པའི་བཟོ་འདྲ་ཞིག་དེ་གོ་མེད་དུས་ཙམ་པ་ལ་བོད་མི་ཚོ་ག་རེ་བྱས་ཡོད་མེད་ཤེས་ཀྱི་མ་རེད་པ། ཡིན་ནའི་ཉི་མ་ཁ་ཤས་རྗེས་ལ་ཡང་ད་ལྷ་ས་དུ་བ་གནས་ཚུལ་ག་རེ་ཆགས་ཀྱི་འདུག་ཁམས་ཨ་མདོ་ཁུལ་ག་རེ་ཆགས་ཀྱི་འདུག་ཟེར་དུས། ཉེན་རྟོག་པ་མང་བཏང་བཞག་ཟེར་དེ་རང་བཞིན་གྱིས་ཅིག་ཆགས་ཡོང་གི་འདུག་དེ་མ་གཏོགས་ཅིག་གིས་ཡང་བོད་ནང་ལོགས་ལ་ཅིག་རྒྱ་ནག་གི་ད་སློབ་གྲྭ་ཁག་79ཅིག་བཤད་ཀྱི་ཡོད་རེད། ས་ཁུལ་ཁྱོན་བསྡོམས་པ་ཡིན་ན་100ལྷག་ཙམ་ནང་ལོགས་ལ་ཡང་ ཨ་ནི་ཅིག་མི་མང་གིས་ཞི་རྒོལ་བྱས་པའི་གནས་ཚུལ་ཚོ་ལམ་སང་བོད་ནང་ལོགས་ལ་ཤེས་རྟོགས་བྱུང་བ་དང་། བོད་ནང་ལོགས་ལ་བོད་མི་ཚོས་ཀྱིས་ཅིག་ལས་འགུལ་སྤེལ་ཡག་གི་བང་སྒྲིག་ཡག་འདྲ་པོ་ཚོ་གང་ཡང་བྱུང་ཡོད་ས་མ་རེད། ད་དེ་ནས་ང་ཚོ་བལྟས་པ་ཡིན་ན། གཟའ་ཟླ་བ་མིག་དམར་ཏ་རིག་28་29་30་དེ་བ་ནས་ཕྱིན་ནས་ནི་མར་གནས་མལ་འགོ་བཙུགས། གནས་མལ་དང་མཉམ་དུ་ནི་ད་སྲིད་བྱུས་འགྱུར་བ་བཏང་བའི་གི་གནས་ཚུལ་དེ་གོ་ཡོང་གི་འདུག་བ། ད་དེ་གའི་ཚང་མ་ལོ་དང་པོ་ནས་ག་རེ་བྱས་ནས་དེ་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད། མི་མང་གིས་ཡང་གནོན་ཤུགས་མ་སྤྲད་བར་དུ་ཅིག་གཞུང་རང་གིས་བསམ་བློ་བཏང་ཅིག་ག་རེ་བྱས་ནས་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད་ཟེར་དེ་དྲི་བ་ཆེན་པོ་ཆགས་ཡོང་གི་འདུག་རང་བཞིན་གྱིས། ཨ་ནི། ད་ད་ལྟ་ཁྱེད་རང་ཐད་ཀར་དྲི་བ་དེ་ཞུས་པ་ཡིན་ན། བོད་ནང་ལོགས་ལ་ཡང་དེ་གི་ཤུགས་རྐྱེན་དེ་འདྲ་ཅིག་ཐེབས་སོང་བསམ་བསམ་འདྲ་པོ་ཞིག་ད་གང་ཡང་བྱུང་མ་སོང་སྟེ། ད་ཡིན་ནའི་རིམ་པས་རིམ་པས་བོད་ནང་ལོགས་ལ་ཨོ་རྒྱ་ནག་ཁྱོན་ཡོངས་ལ་ཡང་གནས་ཚུལ་འདུག་བྱས་ནས་ཆགས་ཡོང་གི་ཡོད་པ་དེ་བོད་ནང་ལོགས་ལ་གནས་ཚུལ་གོ་ཡོང་དུས་ཙམ་པ་ལ་ད་དཀའ་ངལ་མྱངས་བསྡད་མཁན་དེ་ང་ཚོ་གཅིག་པོ་རེད་མི་འདུག་བ་བསམ་ཡ་ཅིག་དེ་ཡོང་གི་རེད། ཨ་ནི་བོད་པའི་ནང་ལོགས་ལ་ཡ་ཐ་ན་ངས་སྐད་ཆ་དྲིས་པའི་སྐབས་ལ་བསམ་ཚུལ་དེ་ད་ཡང་ཁ་ཅིག་གིས་དེ་འདྲའི་དགོངས་མཁན་ཡོད་ས་རེད། ད་དེ་རྒྱ་ནག་རང་ལ་གནས་ཚུལ་བྱུང་བ་རེད། རྒྱ་ནག་མི་མང་རང་གིས་རྣམ་འགྱུར་སྟོན་ཐུབ་པ་ཡིན་ན་དེ་གཟི་བརྗིད་ཆེ་ཡ་འདུག་ནུས་པ་ཆེ་ཡ་འདུག་ང་ཚོ་བོད་པའི་གི་ཡང་འཚང་ཁ་ཞིག་རྒྱག་བསྡད་པ་ཡིན་ན་ཡང་དེའི་གནས་ཚུལ་དེ་ལ་ཡང་ཅིག་མདངས་འདྲ་བོ་ཞིག་མ་འདྲ་ཞིག་དང་མདོག་མ་འདྲ་ཞིག་སྤྲད་བྱས། ཨ་ནི་ཡང་འགྲེལ་བཤད་རྒྱག་ཡག་གི་ཉེན་ཁ་ཡོད་རེད་བྱས། ད་ད་ལྟ་དེའི་ཤུགས་རྐྱེན་དངོས་སུ་བོད་ནང་ལོགས་ལ་ད་ལྟ་ལམ་སང་ཁྱད་ཐེབས་མི་འདུག་ཡིན་ནའི་ཕུགས་རྒྱང་རིང་པོའི་གི་ཏན་ཏན་ཨོ་རྒྱ་མི་རིགས་ནང་ལོགས་ལ་འདོད་མ་ཁེངས་ཤུགས་ཆེན་པོ་ཞིག་འདུག་ཨ་ཟེར་ཡ་བསམ་བློ་དེ་ཏན་ཏན་སླེབས་ཡོད་རེད་བསམ་གི་འདུག་རྒྱ་ནག་ནང་ལ་ཡ་ངོ་རྒོལ་དང་དེ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་རེད། བོད་ནང་གི་གནས་སྟངས་ནི་དེ་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་ཇེ་ཞན་ཇེ་སྡུག་ཏུ་ཡིན་པ་ཉམས་ཞིབ་པ་ཚོ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་དེ་འདྲ་བརྗོད་ཀྱི་ཡོད་རེད། དེ་ད་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འགྱུར་འགྲོས་ལ་ཡ་གཞི་བཞག་ནས་བཤད་པ་ཡིན་ན། ད་བོད་མིའི་སྒྲིག་འཛུགས་ཀྱི་ད་སྐུ་ངོ་ད་ལོ་གསུམ་ལྷག་ཙམ་ཅིག་ལྷག་ཡོད་རེད། དེ་འདས་པའི་ལོ་ད་འབྱུང་འགྱུར་ལོ་གསུམ་དེའི་ནང་ལ་ཡ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་རེད། འཛིན་སྐྱོང་གི་སྒྲོམ་གཞི་ལ་ཡ་ཅིག་འགྱུར་བ་ཅིག་གཏང་དགོས་འདུག་དེ་འདྲ་ཅིག་དགོངས་མེད་ཅིག་ཡོད་ནམ། དེ་སྒྲིག་འཛུགས་འགྱུར་བ་སྒྲོམ་གཞི་འགྱུར་བ་གཏང་དགོས་ཡ་དེ་ནི་ཁོ་དེ་འཛིན་སྐྱོང་དང་འབྲེལ་བ་མ་གཏོགས་གང་ཡང་ཡོད་མ་རེད་བ། ད་ཡིན་ནའི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ད་ལྟ་ཡིན་ནའི་ང་ཚོས་གནད་དོན་རྟོག་ཞིབ་མང་པོ་བྱས་བསྡད་ཀྱི་ཡོད་རེད། ད་མུ་མཐུད་ནས་ད་རིང་གི་ལས་འགུལ་འདི་ག་དེ་མུ་མཐུད་ནས་འགྲོ་ཐུབ་ཀྱི་རེད་མ་རེད། རྒྱུན་རིང་ལོས་གནས་ཀྱི་རེད་གནས་ཀྱི་མ་རེད་ཟེར་དེ་འདྲའི་སྐད་ཆ་མང་པོ་ཅིག་བྱུང་བ་རེད། ད་ཁ་ཅིག་གིས་ད་རིང་འདི་ལ་ཡ་ཅིག་ཁྱོན་ཡོངས་ཀྱི་འགོ་ཁྲིད་མཁན་སུ་འདྲ་པོ་དང་ཅིག་ཅིག་འབྲེལ་བ་བཙུགས་མཁན་འདྲ་པོ་དེ་འདྲ་བྱུང་ཡོད་མ་རེད། ཨ་ནི་མཐོ་སློབ་ནང་ལ་ཡ་བྱུང་ཡོང་དུས་ཙམ་པ་ད་འདི་མི་ཏི་ན་མེན་གྱི་གནས་ཚུལ་དེ་བྱུང་ནས་གནམ་བདེ་སྒོ་མོ་ཆེའི་གནས་ཚུལ་དེ་བྱུང་ནས་ད་ལོ་33ཞིག་འདུག་བཞིན་འགྲོ་གི་འདུག་བ། ལོ་33གི་རྗེས་ལ་ཟེར་དུས་ཙམ་པ་ད་མི་རབས་ཁོ་རང་གསར་པ་གསར་རྐྱང་ཅིག་དེང་སང་གི་ད་མཐོ་སློབ་ནང་འགྲོ་བསྡད་མཁན་ཚོ་ལོ་20 20་རྩ་གྲངས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མི་རབས་གསར་པ་ཅིག་གི་བྱས་ཡོང་དུས་ཙམ་པ་ཡང་ཁོ་ཚོ་དེ་འདྲའི་ལས་འགུལ་སྤེལ་ཡག་གི་ཉམས་མྱོང་དེ་ཡང་མེད་པ་བྱས། ཨ་ནི་གཞུང་ནས་མར་ཅིག་ཡང་བདམས་ཡོང་དུས་ཙམ་པ་ལ་ཡང་ཞེད་སྣང་དང་གནས་ཚུལ་མང་པོ་ཞིག་བྱུང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ད་རིང་འདི་རྒྱུན་གནས་ཐུབ་མ་ཐུབ་ཡག་གི་གནས་སྟངས་དེ་རྒྱུ་མཚན་དེ་འདྲའི་གསུང་མཁན་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་མ་འོངས་པ་གནས་སྟངས་ག་རེ་ཆགས་ཀྱི་རེད་ཟེར། ད་ད་ལྟ་ང་ཚོའི་བསམ་བློ་འདུག་བསྟན་པ་ཡིན་ན་ཕལ་ཆེར་སྤྱི་ཟླ་3པའི་བར་དུ་དམ་རུ་ཞེ་དྲག་བཏང་གི་རེད་བསམ་བསམ་འདྲ་ཞིག་དྲན་པ་རེད་དེ། ད་ནད་ཡམས་རང་གི་གནས་སྟངས་ཀྱི་ཐོག་ནས་ད་བརྟག་དཔྱད་བྱེད་ས་དེ་ཚོ་ཚང་མ་ལོ་ད་ཉུང་ཕྱིན་བསྡད་པ་དེ་ཡོངས་གྲགས་བཤད་བསྡད་ཀྱི་འདུག་བ། ད་འདི་མི་མང་གི་རྣམ་འགྱུར་བསྟན་པ་འདི་གི་གོ་ཆོད་པའི་བཟོ་འདྲ་ཞིག་འདི་གཅིག་ད་རིང་གསལ་པོ་ཆགས་ཡོད་རེད་བསམ་གྱི་འདུག་དམར་པོའི་གཞུང་ཡིན་པ་ཡིན་ནའི་ག་ཚོད་ཞིག་གི་དྲག་པོ་བྱས་པ་ཡིན་ནའི་མི་མང་གི་དགོས་འདུན་ལ་མ་བསྟུན་པའི་གི་འགྲོ་ས་མི་འདུག་ཨ་ཟེར་ཡ་བཟོ་འདྲ་ཅིག་གི་གནས་སྟངས་ཅིག་གི་རང་བཞིན་བྱས་ནས་སྟོན་ཐུབ་ཡོད་རེད་བསམ་གྱི་འདུག་ད་འདི་གི་མ་འོངས་པ་མི་མང་ཡང་ཅིག་ལས་འགུལ་སྤེལ་ཡ་ལ་སེམས་ཤུགས་འཕར་མ་ཞིག་སྐྱེ་གི་རེད་པས། ཡང་ག་འདྲ་བྱེད་ཀྱི་རེད་ཟེར་ཡ་ཚོ་ད་གནད་དོན་མང་པོ་ཞིག་ད་ཡིན་ནའི་གཙོ་བོ་དེ་ད་རིང་ནས་བཟུང་པ་རྒྱ་ནག་གཞུང་གི་དབུ་ཁྲིད་ཚོའི་གི་བྱེད་བབ་ལ་ཡང་རག་ལས་ཀྱི་རེད་པ། ད་འགོ་ཁྲིད་ཚོའི་གི་བྱེད་སྟངས་ལ་རག་ལས་ནས་ཨ་ནི་མི་མང་གིས་མ་འོངས་པ་རྣམ་འགྱུར་ག་འདྲ་ཞིག་བསྟན་དགོས་འདུག་མི་འདུག་འདི་ལྟ་གི་རེད། ཨ་ནི་ལྷག་པར་དུ་ད་ལྟ་ཉེ་བའི་ཆར་ལ་ཡ་ཅིག་ལས་འགུལ་སྤེལ་མཁན་ཚོ་ཅིག་ངོ་གདོང་གི་ཐོག་ནས་facial recognition་བྱས་ནས་ཅིག་དེ་འདྲའི་བརྒྱུད་ནས་ཡིན་ནའི་རེད། ད་གང་ལྟར་ཐབས་ཇུས་སྣ་ཚོགས་ཀྱི་ཐོག་ནས་ལས་འགུལ་སྤེལ་མཁན་ཚོ་གང་མང་མང་ཅིག་ཡར་འཇུ་བཟུང་བྱེད་ཡ་དང་། དེ་འདྲའི་བྱས་པ་ཡིན་ན་ཡང་མིའི་སེམས་ནང་ལ་ན་ཚ་གསར་པ་ཅིག་བཟོ་གི་རེད་བ། ད་དེ་ཚོའི་མང་པོ་ཅིག་གང་ལྟར་རྒྱ་ནག་གཞུང་གིས་བསམ་བློ་བཏང་དགོས་ཡ་གནས་སྟངས་ཆགས་བསྡད་ཡོད་རེད། ད་ལྟ་ཞི་ཅིན་ཕིང་སྟོབས་ཆེན་པོ་ཆགས། ད་ཁོང་མི་གཅིག་དབང་ཆེན་པོ་ཆགས་ཡོང་དུས་ཙམ་པ། ཡག་པོ་ཅིག་བྱེད་རོགས་བྱས་པ་ཡིན་ན་ཚང་མ་ལ་ཕན་ཐོགས་ཡ་ཅིག་རེད་ཟེར་ངས་ནམ་རྒྱུན་ནས་ཞུ་བསྡད་ཡ་དེ་རེད། སྤྱི་པར་བསམ་བློ་བཏང་། མི་མང་ལ་བསམ་བློ་བཏང་བྱས་བྱས་པ་ཡིན་ན་ཚང་མ་ལ་ཕན་ཐོགས་ཡ་རེད། ཡག་པོ་ཞིག་མ་བྱུང་བ་ཡིན་ནའི་དེ་མ་བྱུང་བའི་འགན་དེ་ཚང་མ་ལོ་འགོ་ཁྲིད་དེ་འཁྱེར་དགོས་རེད་མ་གཏོགས་ཅིག་མ་འགྲིག་ན་ཤ་མོ་ལ་མ་འགྲིག་ཡོད་མ་རེད་ཟེར་ལབ། འགྲིག་པ་དེ་གས་ཚང་མ་ སྒང་བསྡད་མཁན་ཚོ་ཁྱེར་བྱས་པ་ཡིན་ན་དེ་གཤམ་འོག་ལས་བྱེད་འགའི་སྣང་བ་འགྲོ་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཚོ་ཕྲན་ཁ་དེ་རིམ་པ་མང་པོ་ཅིག་ནས་གཞུང་གི་འགོ་ཁྲིད་ཀྱིས་བསམ་བློ་བཏང་དགོས་ཡ་ཅིག་རེད་མ་གཏོགས་ཅིག་ཚང་མ་ལོག་བཀའ་རྐྱང་རྐྱང་གི་འོག་ནས་འགྲོ་བསྡད་ན་ཨ་ནི་མིའི་རང་དབང་ཟེར་ཡ་དང་མིའི་རྣམ་དཔྱོད་སྟོན་ཡ་ཟེར་ཡ་ཚོ་ཁོ་གོ་སྐབས་ཁོ་རང་ཡོད་མ་རེད། ད་ལྟ་བར་དུ་མནན་མནན་བསྡད་བསྡད་ཡོད་རེད། ཡིན་ནའི་ག་ཚོད་མནན་པ་ཡིན་ནའི་འདི་ག་ཞིག་གིས་མི་མང་གི་དཀའ་ངལ་དེ་ཆེ་རུ་འགྲོ་གི་རེད་མ་གཏོགས་ཅིག་མི་མང་གི་རྣམ་འགྱུར་དེ་ཤུགས་ཆེ་རུ་འགྲོ་གི་རེད་མ་གཏོགས་ཅིག་དེ་ཆུང་རུ་འགྲོ་གི་མ་རེད་བ། དེ་རང་བཞིན་བཟོ་རུ་ཞུ་བ། ཞི་ཅིན་ཕིང་གིས་འགོ་ཁྲིད་སྟངས་ག་ལ་ཟེར་སོང་། ཁོང་སྒེར་གྱིས་གཟིགས་པ་ཡིན་ན་ཞི་ཅིན་ཕིང་གིས་ད་འདས་པའི་ད་དུས་ཡུན་ད་དམ་པ་གསུམ་པ་དེ་སླེབས་འོག་ལ་དེ་ནང་ལ་ཡ་ད་འགོ་ཁྲིད་སྟངས་དེ་ག་འདྲ་ཞིག་གཟིགས་ན། སྲིད་བྱུས་འཛིན་སྟངས་དང་ལྷག་པར་དུ་བོད་ནང་ལ་ཡ་སྲིད་བྱུས་འཛིན་སྟངས་བལྟས་པ་ཡིན་ན། ད་ལྟ་བར་དུ་སྲིད་བྱུས་འཛིན་སྟངས་དེ་ལ་བལྟས་པ་ཡིན་ན་འཛམ་བུ་གླིང་གི་ལྡོག་ཕྱོགས་ཀྱི་སྲིད་བྱུས་རྐྱང་རྐྱང་ཞིག་འཛིན་གྱི་འདུག་མ་གཏོགས་ཅིག་གིས་འཛམ་བུ་གླིང་ལ་ཕན་པའི་ནི་སྲིད་བྱུས་འཛིན་གྱི་མི་འདུག་རྒྱ་ནག་རྒྱལ་ཁབ་ནང་ལོགས་ལ་བརྩིས་པ་འདྲ་བོ་ཕྱིན་པ་ཡིན་ནའི་མི་རིགས་གཞན་པ་དེ་གས་དེ་ཚང་མ་རྩ་མེད་བཏང་ཡ་འདྲ་བོ་ཞིག་དེ་མི་རིགས་ངོ་བོ་རྩ་མེད་བཏང་ཡ་འདྲ་བོ་ཞིག་མ་གཏོགས་ཅིག་གིས་གཞན་པ་སྲིད་བྱུས་བཟང་ང་འཛིན་ཡ་ཟེར་བ་ནི་གལ་མི་འདུག་བ། ད་དེ་ཚོ་ལ་བལྟས་བསྡད་པ་ཡིན་ན། སྐབས་གསུམ་པ་འདི་ལ་ཡ་སྲིད་བྱུས་མཁྲེགས་འགྲོ་མི་ཡོང་བསམ། ག་ཟེར་ན་རྒྱལ་ཁབ་ཅིག་མི་རིགས་ཅིག་རིག་གཞུང་ཅིག་སྐད་ཡིག་ཅིག་སྐད་བཤད་ཡོང་དུས་ཙམ་པ་ལ་ཨ་ནི་མི་རིགས་གཞན་པ་ཚང་མ་ལོག་སྐད་ཡིག་རྩ་མེད་བཏང་ཡག་གི་སྲིད་བྱུས་འདི་ཟིན་བསྡད་ཀྱི་འདུག་བ། དེ་ན་ད་འདི་ལ་སྲིད་བྱུས་འདི་ལ་ཡ་བརྟེན་ནས་ད་ལྟ་བོད་ནང་ལོགས་ལ་ཅིག་སློབ་གྲྭའི་སྤུ་གུ་ཚང་མ་ལོག་གཏན་འཇགས་སློབ་གྲྭ་ལ་བཅུག་གི་འདུག་ཟེར་ཡ་ཚོ་ང་ཚོ་ཉེན་ཁ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད། ག་ཟེར་སྤུ་གུ་ཆུང་ཆུང་ཚང་མ་ལོག་སྐད་ཀྱི་ཐོག་ནས་ཡིན་ནའི་རེད། སྤྱོད་པའི་ཐོག་ནས་ཡིན་ནའི་རེད། འཚོ་བ་སྐྱེལ་སྟངས་ཀྱི་ཐོག་ནས་ཡིན་ནའི་རེད། བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡིན་ནའི་རེད། ཚང་མ་ལོག་རྒྱ་རིགས་ལ་བསྒྱུར་བ་ཡིན་ན། ཨ་ནི་བོད་མི་རིགས་ངོ་བོ་ལྷག་ཟེར་དེ་ཁག་པོ་ཆགས་ཀྱི་འདུག་དེ་བྱས་ཙང་ད་རིང་ནས་བརྩིས་པའི་གི་ལོ་15་20་རྗེས་ལ་ཡ་ད་ཁོ་ནུས་པ་དེ་ཐོན་ཡོང་གི་རེད། ཡིན་ནའི་ལོ་ཆུང་ང་ཚོ་ད་ལྟ་ནས་ང་ཚོ་ནུས་པ་འདི་རྒྱ་ནག་གི་སྲིད་བྱུས་འདི་གི་ནུས་པ་ཐེབས་ཡོང་གི་ཡོད་པ་དེ་ང་ཚོ་ཕར་ཚུར་སྐད་ཆ་དྲིས་ཚང་མ་ཤེས་ཀྱི་འདུག་སྤུ་གུ་ཆུང་ང་ཚོ་ཡིན་ན་ད་གཏན་འཇགས་སློབ་གྲྭ་ཕར་བཏང་ཡོང་ཚུར་གུང་སེང་ཡོང་དུས་ཙམ་པ་ཨ་ནི་བོད་སྐད་རྒྱག་མ་ཤེས་མཁན་ཆགས་ཡ། ད་བོད་ཡིག་རྩ་བ་ཉིད་ནས་མ་བསླབ་ཡག་གི་སྲིད་བྱུས་འདིའི་འོག་ནས་སློབ་གྲྭ་ལ་ད་བོད་ཡིག་བསླབ་ཡག་ཕར་བཞག་ནང་ལ་གུང་སེང་ཡོང་པའི་སྐབས་ལ་ཡིན་པ་ཡིན་ནའི་ཟུར་སྦྱོང་བྱ་བཅུག་མི་འདུག་བ། དེ་ཡིན་ཙང་འདི་འདྲའི་གི་སྲིད་བྱུས་འདི་གི་ད་རྒྱ་ནག་གི་གཞུང་གི་སྲིད་བྱུས་འདི་རྒྱ་ནག་ཅན་དུ་བསྒྱུར་ཚུལ་དུས་ཙམ་པ་ལ་ཡ་ས་ཆའི་མིང་ཡན་ཆད་ནས་བྱས་ནས་མིའི་གཤིས་ཀ་ཡན་ཆད་ནས་སྤྱོད་པ་ཡན་ཆད་ནས་བསམ་བློ་བཏང་སྟངས་ཡན་ཆད་ནས་བྱས་ནས་ཚང་མ་བསྒྱུར་ཡ་འདི། སྲིད་བྱུས་ནག་པོ་ཞེ་པོ་ཅིག་ཚང་མ་ལ་ཡང་གནོད་ཡ་ཅིག་མ་གཏོགས་ཅིག་དེ་རྒྱ་ནག་གཞུང་ལ་གནོད་ཡ་ཅིག་མ་གཏོགས་ཅིག་གིས་སུ་གཅིག་ལ་ཕན་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་ན་འཛམ་བུ་གླིང་ཚང་མ་ལོ་རིག་གཞུང་སྣ་ཚོགས་ཀྱི་ད་ཐུན་མོང་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་རིག་གཞུང་གཅིག་སྒང་ལ་འགྲོ་གི་ཡིན་ཟེར་གྱི་ཡོད་རེད། དེ་ཡོང་ཐབས་ཁོ་རང་མེད་པའི་གནས་སྟངས་ཤིག་རེད། དེ་ཚོའི་བྱེད་སྟངས་ལ་བལྟས་བསྡད་པ་འདྲ་བོ་ཞིག་ཡིན་པ་ཡིན་ན། ཞི་ཅིན་ཕིང་གིས་སྐབས་གསུམ་བཞི་ལྔ་ག་ཚོད་བྱེད་ཀྱི་ཡོད་ན་ཁོ་རང་མ་ཤི་བར་དུ་ཅིག་འགོ་ཁྲིད་བྱེད་ཀྱི་ཡོད་པ་ཡིན་ནའི་དེ་ང་ཚོ་བོད་པ་ལ་ཡག་པོ་ཡོང་ས་མ་རེད་བསམ་སོང་། ང་ཚོ་བོད་པ་གཅིག་པོ་མ་རེད། ད་ཡུ་གུར་མི་རིགས་ཡིན་ནའི་རེད། སོག་པོ་ཡིན་ནའི་རེད། ཧོང་ཀོང་སུ་ཡིན་པ་ཡིན་ནའི་དེ་ཚོ་ལ་དཀའ་ངལ་འཕྲད་ཡ་ཅིག་མ་གཏོགས་ཡོང་ས་མ་རེད་བསམ་བསམ་འདྲ་བོ་ཞིག་ད་ཡིན་པ་ཡིན་ནའི་དབང་ཆ་གཅིག་སྡུད་ཚང་མ་ཚར་ཚར་བའི་རྗེས་ལ་ཡང་ཅིག་ཁོ་རང་གི་དངོས་གནས་སྤྱི་པའི་དོན་དག་བསམ་སྟངས་མི་མང་གི་བདེ་སྡུག་འགྲོ་སོང་ཁ་སང་ཁོ་རང་མང་པོ་ཞེ་པོ་ཅིག་མྱངས་ཚར་བ་རེད་བ། མི་ཚེ་ནང་ལོགས་ལ་ཞི་ཅིན་ཕིང་ཁོ་རང་མང་པོ་ཞིག་མྱངས་ཚར་ཡོད་ཟེར་བ་འདི་གཞན་པ་ཅིག་ལ་མ་མྱངས་ཡག་གི་བསམ་བློ་བཏང་བྱས་ཚང་མ་ལོག་ལ་ཡ་བདེ་བ་འགྲོ་ཡ་བསམ་བློ་བཏང་ཐུབ་པ་འདྲ་བོ་བྱས་ན་ཕན་ཐོགས་ཡོང་གི་རེད་བ། ད་དེ་རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད་ཟེར་ན་ངས་ལབ་ཤེས་ཀྱི་མེད། དེ་ཡིན་ནའི་ཏོག་ཙམ་ཁག་པོ་མེད་འགྲོ་བསམ་བསམ་འདྲ་ཞིག་འདུག་ཁོང་དེ་དང་ཕྱོགས་མཚུངས་ནི་རྒྱ་ནག་ནང་ལ་ཡ་ད་ངོ་རྒོལ་དེ་འདྲ་ཞིག་འགྲོ་བསྡད་རེད། དེ་དང་འབྲེལ་བའི་ཐོག་ནས་ང་ཚོ་བཙན་བྱོལ་ནང་ཡོད་པའི་ཡང་དབུས་བོད་མིའི་སྒྲིག་འཛུགས་རེད། གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་རེད། ད་ཁ་ཐོར་བོད་མི་ཚོ་ཡི་ལས་འགུལ་སྤེལ་དགོས་པའི་ཐོག་ལ་ཡ་དགོངས་ཚུལ་རེ་བརྗོད་གནང་། དེ་ཚོ་ཀྱང་ངས་ག་དུས་ཡིན་ནའི་ལབ་དགོས། ང་ཚོ་སྒྲིག་འཛུགས་འདི་གཞུང་གི་ངོ་བོ་གཅིག་གི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། སྐྱབས་བཅོལ་གྱི་གཞུང་ཅིག་ཡིན་པ་ཡིན་ནའི་བཙན་བྱོལ་གྱི་གཞུང་ཅིག་ཡིན་པ་ཡིན་ནའི་དེ་བྱེད་དུས་ཙམ་པ་ང་ཚོ་ཅིག་སྒྲིག་འཛུགས་ཀྱི་འགན་འཁྱེར་བའི་སྐབས་ལ་ཨ་ནི་ཡང་སྒྲིག་འཛུགས་ཀྱི་འགོ་ཁྲིད་ཀྱི་ལས་འགན་གྱི་ངོ་བོ་ཐོག་ནས་ཡང་ཅིག་ལས་ཀ་བྱེད་དགོས་ཁག་ཅིག་ཡོང་གི་རེད་བ། དེ་བྱེད་དགོས་ཡ་དེ་ང་ཚོ་བོད་མི་སྒྲིག་འཛུགས་འགོ་ཁྲིད་ཚོ་བྱེད་དགོས་ཀྱི་རེད་བསམ་གྱི་འདུག་ད་དེ་མ་ཡིན་པའི་གི་ཅིག་རྣམ་འགྱུར་བསྟན་ཡ་དང་དེ་ཚོ་དྲན་ག་དེ་གཞུང་ངོ་མ་ཡིན་པ་སྒྲིག་འཛུགས་མང་ཐག་ཆོད་ཅིག་ཡོད་རེད་བ། གཞུང་ངོ་མ་ཡིན་པའི་སྒྲིག་འཛུགས་འདི་ག་དེ་ག་རེ་བྱས་ནས་བཙུགས་ཡོད་རེད་ཟེར་ན། གཞུང་གིས་བྱེད་མ་ཐུབ་ཡ་ལས་ཀ་དེ་ཚོ་འདི་བྱེད་ཡ་གི་ཆེད་དུ་བཙུགས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་གཞོན་ནུ་ཡིན་ནའི་རེད། བུད་མེད་ཡིན་ནའི་རེད། ཆབ་སྲིད་དང་འབྲེལ་བ་ཡོད་པའི་སྒྲིག་འཛུགས་ག་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་གནས་སྟངས་ལ་དཔག་པའི་གི་ཁེ་ཕན་ག་འདྲ་ཅིག་བླང་དགོས་ཀྱི་འདུག་འདི་དགོངས་པ་བཞེས་བྱས་ཨ་ནི་ཅིག་མི་མང་ལས་འགུལ་ཡིན་ནའི་རེད། དེ་འདྲ་སྤེལ་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཡོད་རེད་བསམ་གྱི་འདུག་དེ་མ་གཏོགས་ཅིག་ཡང་མཐའ་གཅིག་ཏུ་ང་ཚོས་འདི་བྱེད་དགོས་རེད་འདི་བྱེད་དགོས་མ་རེད་ཟེར་ནས་ང་ཚོ་གཞུང་ངོ་མ་ཡིན་པའི་སྒྲིག་འཛུགས་ལ་བཀའ་བཏང་ཕྱིན་མ་རེད། དེ་སོ་སོ་སོའི་གི་བསམ་བློ་བཏང་བྱས་གནང་དགོས་ཡ་ཅིག་རེད། བོད་མིའི་སྒྲིག་འཛུགས་ཀྱིས་བྱེད་དགོས་ཡ་གཙོ་བོ་གཞུང་དང་ཨ་ནི་ཅིག་ སྒྲིག་འཛུགས་ཁག་རེད། ད་ནང་བཞིན་བྱས་ནས་བརྒྱུད་ལམ་ཁག་རེད། བློ་འདོན་ལྟེ་གནས་ཁང་དེ་ཚོ་མཉམ་དུ་འབྲེལ་བ་བྱས་དང་དེ་ཚོ་ཕྲན་ཁ་དེ་ཤུགས་ཆེ་བྱེད་ཐུབ་པ་ཡིན་ན་ཨ་ནི་ལས་འགན་གྱི་དབྱེ་བ་བཟོ་རུབ་བྱས་ཕྲན་བུ་བྱུང་དགོས་རེད། ཡང་དེ་ལབ་དུས་ཙམ་པ་ལ། སྒྲིག་འཛུགས་འགན་འཁྱེར་མཁན་ཚོ་ལམ་ཁ་ལ་མར་ཐོན་བྱས་ལས་འགུལ་རྩ་བ་ཉིད་ནས་སྤེལ་དགོས་རེད་ཟེར་གྱི་མེད། ཡང་དེ་ཁོ་གནས་སྟངས་དང་དགོས་མཁོ་ཅིག་ལ་དཔག་པའི་གི་ང་ཚོ་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཚང་མ་ལོག་གཅིག་པ་བྱས་བསྡད་པ་ཡིན་ན་ཨ་ནི་སྒྲིག་འཛུགས་ཀྱི་ལས་ཀ་བྱས་དང་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ལས་ཀ་བྱས་བར་ལ་ཁྱད་པར་ཡོང་གི་མི་འདུག་བ། དེ་ཡིན་དུས་ཙམ་པ་ལ་འདི་དཔེར་ན་ངས་ཁ་སང་སྔོན་མ་ནས་ལབ་དེ་དཔེར་ན་ཡུཀ་རེན་གྱི་གནས་ཚུལ་འདྲ་བོ་ཕྱིན་པ་ཡིན་ན་ཡུཀ་རེན་གནས་ཚུལ་འཛམ་བུ་གླིང་ལ་ད་ཤུགས་ཆེ་ཤོས་ཆགས་པ་རེད། ཤུགས་ཆེ་ཤོས་ཆགས་པའི་སྐབས་ལ། ང་ཚོའི་གི་ཡུཀ་རེན་ལ་གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་ཅིག་མཚོན་པའི་ཐོག་ནས་ཨ་ནི་ཡུཀ་རེན་གྱི་གནས་ཚུལ་དེ་བཤད། ཨ་ནི་སྔ་མོ་བོད་ལ་གནས་ཚུལ་བྱུང་བའི་གནས་ཚུལ་དེ་བཤད་པ་ཡིན་ན་ཁོ་རང་བཞིན་གྱི་འབྲེལ་བ་ཅིག་བཏགས་ཡོང་གི་འདུག་བ། མི་མང་པོ་ཅིག་གིས་ཨོ་ཁྱེད་རང་ཚོ་སྔོན་མ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རྒྱ་ནག་གིས་དབང་བསྒྱུར་བྱས་མ་རེད་པས་ཟེར་སྐད་ཆ་དེ་ཡོང་དུས་ཙམ་པ་ཁོ་དབང་བསྒྱུར་བྱས་པའི་གནས་སྟངས་གཅིག་པ་རེད། དུས་ཡུན་མི་འདྲ་རེད། གནས་སྟངས་མ་འདྲ་རེད། དེ་ཡིན་དུས་དེ་ཚོ་ཡང་ཁྱབ་བསྒྲགས་བྱས་ལས་ཕན་ཅིག་ཐོགས་ཀྱི་འདུག་བ། གང་ལྟར་ཅིག་ཁོ་འབྲེལ་བ་བཏགས་སྟངས་དེ་ག་འདྲས་བཏགས་མ་བཏགས། ལས་འགུལ་ག་འདྲས་སྤེལ་མེད་པས། ལས་འགུལ་གྱི་ངོ་བོ་དེ་གི་ཤུགས་རྐྱེན་ག་འདྲས་ཐེབས་ཀྱི་ཡོད་མེད་ཚང་མ་བསམ་བློ་བཏང་ནས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཐབས་ཇུས་དེ་གཏན་འབེབས་ཀྱི་ལས་ཀ་ཏན་ཏན་བྱས་ཡོད་རེད་བསམ་གྱི་འདུག་ད་དེ་ཚོ་ཚང་མ་དེ་རྟག་པར་རེ་ཞིག་གཞུང་ཁོངས་མ་ཡིན་པའི་འདི་བྱེད་དགོས་རེད་འདི་བྱེད་དགོས་མ་རེད་ལབ་བསྡད་པ་ཡིན་ན་ནི་ང་ཚོ་ཡང་གཞུང་ཁོངས་མ་ཡིན་པའི་གི་ཁོའི་རང་དབང་དང་ངོ་བོ་དེ་ལ་དོ་ཕོག་འགྲོ་ཡ་གི་ཉེན་ཁ་དེ་ཡོད་དུས་ཙམ་པ་དེ་གཞུང་ཁོངས་མ་ཡིན་པའི་ཚོགས་པའི་ནང་ལོགས་ལ་ཕར་ཚུར་གོ་བསྡུར་བྱས་བྱས་ད་གནས་སྟངས་དེ་འདྲ་ཡོང་གི་ཡོད་ན་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་གཞུང་ལ་བསྟན་མ་དགོས་པའི་ཐོག་ནས་བསྙད་མ་དགོས་པའི་ཐོག་ནས་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་བོད་ནང་གི་འགྲོ་བ་མིའི་གནས་སྟངས་ཀྱི་ཐད་ལ་ཡ། ཨ་རིའི་གཞུང་རེད། ད་ལྷག་པར་དུ་ད་གཞུང་འབྲེལ་མིན་པ་དང་གཞུང་འབྲེལ་གྱི་ད་རྒྱལ་སྤྱིའི་ཁག་ལ་ཡ་ཁག་ཅིག་ནས་ད་འཐུས་ཚབ་ཆེན་པོ་ཡོང་པ་དེ་འདྲ་ཅིག་འགྲོ་བསྡད་ཀྱི་རེད། ལྷག་པར་དུ་ཁ་སང་སྤྱི་ཟླ་12ཚེས་5ཉིན་མོ་དེ་ལ་ཁོང་འཇར་པན་གྱི་ད་ཉི་ཧོང་གི་གྲོས་ཚོགས་གོང་མའི་ནང་ལ་ཡ་དེ་བོད་ནང་གི་འགྲོ་བ་མིའི་གནས་སྟངས་ཐད་ལ་ཡ་འཐུས་ཚབ་ཡོད་པ་དེ་འདྲ་གི་གྲོས་ཆོད་ཅིག་བཞག་གནང་ཤག་ཁོང་གྲོས་ཆོད་དེ་ཤུགས་རྐྱེན་ག་འདྲ་ཅིག་ཐེབས་ཀྱི་མེད་དེ་ཐོག་ལ་ཡ་ཅིག་གསུང་གི་འདུག་ད་དེའི་གྲོས་ཆོད་འདིའི་མཉམ་དུ་ཁ་སང་བརྒྱུད་ལམ་ཁག་ནང་བལྟས་པ་འདྲ་བོ་ཕྱིན་པ་ཡིན་ན། འཇར་པན་གྱི་ཕྱི་སྲིད་བློན་ཆེན་གྱིས་འདི་སྒང་ལ་གསུང་བཤད་ཅིག་དགོངས་ཚུལ་ཅིག་གསུངས་པའི་གནས་སྟངས་ཅིག་འདུག་གྲོས་ཚོགས་ཀྱི་དགོངས་པ་ཡོད་པ་དང་། འཇར་པན་གྱི་གཞུང་གི་ངོས་ནས་དགོངས་པ་གཉིས་ཀ་མཐུན་པ་འདྲ་བོ་ཕྱིན་པ་ཡིན་ན་ཡང་ཁོར་ཤུགས་རྐྱེན་ཏོག་ཙམ་ཡོང་གི་རེད། ཁ་སང་འཛིན་སྐྱོང་དང་གྲོས་ཚོགས་གཉིས་ཀའི་གི་བསམ་ཕྱོགས་མཐུན་པའི་ཐོག་ནས་འགྲོ་གི་ཡོད་རེད་བ། དེ་མིན་པ་ཡིན་ན་ཡང་འཛམ་བུ་གླིང་ལུང་པ་མང་པོ་ཡོད་རེད། ལུང་པ་མང་པོ་ལ་འགྲོ་སྟངས་མི་འདྲ་མི་འདྲ་རེད། དེ་ཡིན་དུས་ཙམ་པ་ལ་གྲོས་ཚོགས་ཀྱིས་ཐག་གཅོད་བྱས་བཞག་པ་དེ་ཡང་འཛིན་སྐྱོང་གི་ངེས་ཅན་གྱི་ལག་ལེན་བསྟར་དགོས་ཁྱབ་དང་མི་ཁྱབ་ཟེར་ཡ་གི་ཡང་གནས་སྟངས་དེ་འདྲ་ཡོད་རེད། Binding དང་Non-binding resolution ཟེར་ཡ་དེ་འདྲ་སྣ་ཚོགས་ཡོང་གི་ཡོད་རེད། ཡིན་ནའི་ང་ཚོས་འདིའི་ཐོག་ནས་གོ་བ་ག་རེ་ལེན་ཆོག་གི་རེད་ཟེར་ན། འཇར་པན་ནང་ལོགས་ལ་ཡང་བོད་དོན་གྱི་ཐོག་ལ་སེམས་འཚབ་ཡོད་པ། འཇར་པན་འདི་ནམ་རྒྱུན་ནས་ཁོ་རང་ཚོས་གསུངས་བཞུགས་ཀྱི་ཡོད་རེད། ང་ཚོའི་འགོ་ཁྲིད་ཚོ་གིས་གསུངས་བཞུགས་ཀྱི་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་ཡང་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་དེ་འཇར་པན་ནང་ཆེ་ཤོས་ཡིན། གྲངས་ཀ་མང་ཤོས་ཡིན་ཟེར་ནས་འདུག་སེ་གསུངས་བསྡད་ཀྱི་ཡོད་རེད། ཡང་དེ་དང་མཉམ་དུ་ཡང་འཇར་པན་གྱི་གནས་སྟངས་དེ་བསམ་བློ་ཞིག་བཏང་དགོས་འདུག་བ། ང་ཚོ་དེ་ནས་རྒྱ་གར་རྒྱ་ནག་ལ་ཕར་བལྟས་པའི་སྐབས་ལ་ག་དུས་ནས་ཅིག་ལྷོ་ནུབ་ཀྱི་ས་ནས་ཕར་ལྟ་གི་ཡོད་རེད། ད་བོད་འདི་རྒྱ་ནག་གིས་བཙན་བཟུང་བྱས་པ་ནས་ཕྱིན་ནས་ད་རྒྱ་གར་དང་རྒྱ་ནག་གཉིས་ས་མཚམས་ཆགས་བསྡད་པའི་གནས་སྟངས་ཅིག་ཡོད་རེད། འཇར་པན་ནས་ཚུར་བལྟས་དུས་ཡང་ས་གི་ས་མཚམས་ཡོད་མ་རེད་དེ། ཡིན་ནའི་ད་མཚོ་གི་ས་མཚམས་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་གནས་སྟངས་དང་། ཁོ་རང་ཚོ་དམག་ཆེན་གཉིས་པའི་གི་རྗེས་ཀྱི་སྲིད་ཇུས་འཛིན་སྟངས། རྒྱལ་ཁབ་སྲུང་སྐྱོབ་ཀྱི་སྲིད་ཇུས་འཛིན་སྟངས་དང་དེ་འདྲའི་གི་ཐོག་ནས་ད་དཀའ་ངལ་མང་པོ་ཅིག་འཇར་པན་ནང་ལ་ཡོད་བསྡད་པ་རེད། ཨ་ནི་ལྷག་པར་དུ་བོད་རིགས་ལ་ང་ཚོ་ལ་ཤ་ཚ་ཁོ་རང་ཚོ་དམིགས་བསལ་ཅིག་ཡོད་རེད། ད་ཡིན་ནའི་འདི་གའི་འདི་དངོས་སུ་ཆབ་སྲིད་ཀྱི་སྡིངས་ཆའི་སྒང་ནས་ཅིག་རྒྱ་ནག་ལ་གནོན་ཤུགས་ག་ཚོད་སྤྲད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དང་དེ་ཚོ་དྲན་ག་དེ་ད་འཇར་པན་གཅིག་པོ་གིས་བྱས་པའི་གི་ནི་གླགས་འཁེལ་ཡ་ཡོད་མ་རེད། བྱས་ཙང་ང་ཚོ་འཛམ་བུ་གླིང་ལ་ལབ་སྡོད་ཀྱི་ཡོད། ང་ཚོ་བོད་པ་འདི་གའི་འདི་རྒྱ་ནག་དམར་པོའི་གི་ཅིག་སྡུག་པོ་བཏང་ས་མྱངས་བསྡད་མཁན་སུ་རུ་ཅིག་གཅིག་པོ་ངོ་ལ་མ་ཡིན་པ་བྱས་བྱས། ད་ལྟ་ང་ཚོ་རྒྱལ་ཁབ་ཕར་ཚུར་འགྲོ་བའི་སྐབས་དེ་ང་ཚོ་འདི་གའི་འདི་པར་ཊི་ནར་གི་ངོ་བོ་ཐོག་ནས། མ་འོངས་པ་རྒྱ་ནག་ནང་ལོགས་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་གཏང་དགོས་ཀྱི་ཡོད་ན། ནང་ལོགས་ཀྱི་སྟོབས་ཤུགས་དགོས་ཀྱི་ཡོད་རེད། ཕྱི་ལོགས་ཀྱི་སྟོབས་ཤུགས་གཉིས་ཀ་ཟུང་དུ་འབྲེལ་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གི་ཕྱོགས་གཅིག་གཅིག་པོ་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཙང་ནང་གི་སྟོབས་ཤུགས་དེ་ང་ཚོ་བོད་པ་དེ་གས་ཆགས་ཀྱི་ཡོད་རེད། ཡུ་གུར་དེ་གས་ཆགས་ཀྱི་ཡོད་རེད། ཧོང་ཀོང་ག་དེ་གས་ཆགས་ཀྱི་ཡོད་རེད། ཡུ་གུར་ག་ས་སོག་པོ་དེ་གས་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ལ་ལྟ་སྟངས་དེ་འདུག་སེ་བལྟས་ནས་ལས་ཀ་བྱེད་སྟངས་ཅིག་བྱས་པ་ཡིན་ན། ཡང་ང་ཚོ་ནུས་པ་གཞན་དང་མ་འདྲ་ཞིག་ཐོན་གྱི་རེད་བསམ་པའི་གི་རེ་བ་ཞིག་རྒྱག་གི་ཡོད་རེད། རྒྱ་ནག་ད་ལྟ་སྟོབས་ཆེན་པོ་བཟོ་མཁན་དེ་གས་དེ་ད་དེང་སང་གི་སྟོབས་ཆེན་པོའི་རྒྱལ་ཁབ་ཚང་མ་རེད་བ། ཨ་མི་རི་ཀ་ནས་གཙོས་པའི་གི་ཡོ་རོབ་ནས་ཕྱིན་ནས་འཇར་པན་ནས་ཕྱིན་ནས་ཐའེ་ཝན་ནས་ཕྱིན་ནས་ཚང་མ་ལོག་སྟོབས་ཆེན་པོ་བཟོས་པ་རེད། ཕ་གི་ནང་མ་རྩ་བླུགས་བྱས་ཚོང་བརྒྱབ་བྱས་འདི་བཟོས་པ་རེད། ད་ ད་ལྟ་རྒྱ་ནག་སྟོབས་ཆེན་པོ་ཆགས་ཤག་ད་དཀའ་ངལ་སྤྲད་ཀྱི་འདུག་ཟེར་ལབ་པ་ཡིན་ན་དེ་གདོང་ལེན་དེ་མཉམ་རུབ་ཀྱི་ཐོག་ནས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་ཨ་མི་རི་ཀ་གཅིག་པོ་གིས་རྒྱ་ནག་གདོང་ལེན་བྱེད་འགྲིག་གི་རེད་བསམ་བསམ་འདྲ་བོ་ཞིག་དྲན་པ་ཡིན་ན་དེ་ནོར་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ཡོ་རོབ་ལ་ལབ་ཀྱི་ཡོད། Transatlantic ཡོ་རོབ་དང་ཨ་མི་རི་ཀ་གཉིས་ཀ་ཐུན་མོང་གི་ནུས་པ་སྤུངས་དགོས་ཀྱི་རེད། དེ་ལ་ཡང་འགྲན་བསྡུར་གྱི་རྣམ་འགྱུར་མ་ཡིན་པ་བྱས། ཨ་ནི་ཅིག་ནུས་པ་མཉམ་སྤུངས་ཀྱི་འདུ་ཤེས་ཅིག་ཟིན་བྱས་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཏན་ཏན་ནུས་པ་ཐོན་གྱི་རེད། དེ་ནང་བཞིན་བྱས་རྗེས་ཨ་ནི་ཅིག་མཐུན་ཕྱོགས་ཀྱི་རྒྱལ་ཁབ་ཅིག་དམངས་གཙོ་དང་ཨ་ནི་ཅིག་བཟང་སྤྱོད་དང་དེ་ཚོའི་གི་ཐོག་ལ་ཡང་རིན་ཐང་བཞག་མཁན། མིའི་གི་རང་དབང་དང་དེ་ཚོ་ལ་རིན་ཐང་བཞག་མཁན་དེ་ཚོ་ཐད་ཀར་རྒྱལ་ཁབ་ཚོ་མཉམ་དུ་ཚང་མ་གི་ཧ་རུ་བུ་རུ་བྱས་ནས་ཤུགས་མ་བརྒྱབ་པ་འདྲ་བོ་ཕྱིན་པ་ཡིན་ན། ཁ་ནས་སྐད་ཆ་བཤད་ཡ་དེ་རྒྱ་ནག་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་བཤད། དོན་ངོ་མའི་ཐོག་ནས་ཚོང་ད་དུང་ཡར་རྒྱས་འགྲོ་བསྡད་ཀྱི་འདུག་མ་གཏོགས་ཅིག་གིས་མར་རྒྱས་འགྲོ་ག་ཚོད་རེད་མར་ཉུང་དུ་འགྲོ་གི་མི་འདུག་བ། རྒྱ་གར་འདྲ་བོ་ཕྱིན་པ་ཡིན་ནའི་དཀའ་ངལ་འཕྲད་བསྡད་ཡོད་རེད། ས་མཚམས་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་མང་པོ་འཕྲད་བསྡད་ཡོད་རེད། དེ་ཡིན་ནའི་རྒྱ་གར་གྱིས་རྒྱ་ནག་མཉམ་དུ་ཚོང་འདི་ད་ཤུགས་ཆེན་པོ་ཞེ་པོ་ཆགས་ཡོང་གི་འདུག་བ། དེ་འདྲ་ཡིན་དུས་རྒྱལ་ཁབ་སོ་སོ་སོ་ལ་ཡིན་པ་ཡིན་ནའི་ང་ཚོ་འགྲེལ་བཤད་བརྒྱབ་པའི་སྐབས་ལ་ཡང་ཚོང་གི་གནས་སྟངས་ཡིན་པ་ཡིན་ནའི་ཕར་ག་ཚོད་བཙོང་གི་ཡོད་རེད། ཚུར་ག་ཚོད་ཉོ་གི་ཡོད་རེད། དེ་ཚོ་ཚང་མ་ལོ་ད་ལྟ་བར་དུ་རྒྱ་ནག་ལ་ཁེ་བཟང་རག་བྱས། ཕལ་ཆེར་རྒྱ་ནག་མཉམ་དུ་ཚོང་བརྒྱབ་ནས་རྒྱ་ནག་ལ་ཕར་ཅ་ལག་བཙོང་ཡ་མང་ང་དང་ཚུར་ཡོང་ཉོ་མཁན་ཉུང་རུ་བྱེད་མཁན་དེ་རྒྱལ་ཁབ་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། ཨོ་སི་ཀྲི་ལི་ཡ་བརྩིས་པའི་གི། གཞན་པ་ཚང་མ་ལོ་ཚོང་འབྲེལ་གྱི་ཐོག་ནས་གྱོང་རག་བསྡད་ཡོད་རེད་མ་གཏོགས་ཅིག་གི་ཁེ་བཟང་རག་བསྡད་ཡོད་མ་རེད། བྱས་ཙང་ང་ཚོ་འགྲེལ་བཤད་རྒྱབ་པའི་སྐབས་ལ་ག་དུས་ཡིན་ནའི་ང་ཚོ་བོད་པའི་ཁ་དཔེ་ལ་རྡོ་དང་མར་ཟེར་ཡ་དེ་དཔེ་སྦྱར་བྱས་ཁོང་ཚོར་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་པ། ཁྱེད་རང་ཚོ་ག་དུས་ཡིན་ནའི་མར་ཡིན་བསམ་བསྡད་པ་ཡིན་ན་ག་དུས་ཡིན་ནའི་ཕམ་གྱི་རེད་ཟེར། ཕར་བཙོང་ཡ་དེ་ཉུང་ང་བཙོང་ཚུར་མང་ང་ཉོ་གི་ཡོད་དུས་སུ་ལ་ཁེ་བཟང་མང་ང་རག་གི་འདུག་དེ་རྒྱ་ནག་ལ་ཁེ་བཟང་མང་ང་རག་གི་ཡོད་རེད་མ། ད་འདིའི་དངུལ་འཕར་མ་དེ་ཡོད་དུས་ཙམ་པ་ཨ་ནི་ཡི་ད་ཡི་ལོ་རྒྱུད་གཅིག་ལམ་གཅིག་ཟེར་ཡ་ཚོ་སྒང་ལ་དངུལ་བཏང་གི་ཡོད་རེད། Artificial Intelligence སྒང་ལ་དངུལ་བཏང་གི་ཡོད་རེད། རྒྱལ་ཁབ་སྲུང་སྐྱོབ་སྒང་ལ་དངུལ་བཏང་གི་ཡོད་རེད། གཞན་པ་ཚང་མ་ལ་རྙོག་དྲ་བཟོ་ཡ་གི་མ་རྩ་དེ་ང་ཚོས་སྤྲད་ཀྱི་ཡོད་རེད་བ། དེ་ཙང་དེ་ཚོ་བསམ་བློ་བཏང་དགོས་ཡ་རེད་ཤག་ཟེར་ནས་ང་ཚོ་རྒྱུན་དུ་ནས་བཤད་བསྡད་ཀྱི་ཡོད་རེད། གོང་ལ་ཡང་རྒྱ་གར་གྱིས་ད་རྒྱ་ནག་དང་འབྲེལ་བ་བྱེད་ཕྱོགས་དང་དེ་འདྲའི་སྐོར་ལ་ཞིག་གསུངས་གནང་སོང་། ནས་དེ་སྔོན་ལ་སྤྱི་ཟླ་11་ཚེས་28་དང་29་བར་ལ་ཡ་དེ་ཉིན་གཉིས་ཀྱི་རིང་ལ་ཡ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་ལ་སྐུ་ངོ་དངོས་སུ་ཕེབས་བྱས་གཏམ་བཤད་གནང་ཤག་གཏམ་བཤད་ནང་ལ་གཙོ་བོ་གཅིག་ད་ཁོང་གིས་དེ་གསུངས་ཤག་རྒྱ་གར་བོད་དོན་ཐོག་ལ་ཡ་རྒྱ་གར་གྱི་ངོས་ནས་ནི་སྔར་ལྷག་རྒྱབ་སྐྱོར་གནང་དགོས་པའི་གལ་གནད་སྐོར་ལ་ཡ་གཏམ་བཤད་གནང་ཤག་ཁོང་དེ་འདྲ་སོང་ཙང་། ད་རྒྱ་གར་གྱི་ད་ལྟའིBJP་གཞུང་འཛིན་ཚོགས་པའི་ངོས་ནས་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་སྟངས་དེ་ག་འདྲ་འདྲ་ཞིག་དགོངས་ཀྱི་ཡོད་ན་དགོངས། སྤྱིར་བཏང་སྔོན་མ་ནས་ཀོང་གྷི་རེ་སི་ཡིན་ནའི་རེད། BJP་ཡིན་པ་ཡིན་ནའི་རེད། ཚང་མ་ལོ་བོད་དོན་ཐོག་ལ་ཡ་སྔོན་མ་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་བརྗོད་པ་དེ་over cautious་ཡ་ཅིག་དེ་རྒྱ་ནག་དང་ཐུག་ཡོང་དུས་ཙམ་པ་རྒྱ་གར་over cautious་ཆགས་འགྲོ་གི་རེད། ད་ངས་དེང་སང་བསྙད་བཀོ་བྱས་over་དེ་མར་བཀོ་བྱས་བྱས་ད་དུང་ཡིན་ནའི་གཟབ་གཟབ་ཞེ་པོ་ཅིག་བྱེད་ཀྱི་རེད་ཟེར་ནས། ཞུ་བསྡད་ཡ་དེ་རེད། ད་ཁ་སང་མ་གིར་ངས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་དེ་བཀའ་མོལ་ཞུ་ཡ་དེ་ག་དེ་མང་པོ་ཅིག་ངའི་སྔོན་ལ་ད་ང་གཏམ་བཤད་བྱེད་མཁན་མཐའ་མ་ཡིན་པས་སོང་ཙང་ངའི་སྔོན་ལ་གཏམ་བཤད་བྱེད་མཁན་ཁ་ཤས་ཅིག་བྱུང་ཡོད་རེད། གསུང་བཤད་གནང་མཁན་ཁོང་ཚོའི་གི་གསུང་བབ་དང་དེ་ཚོ་ལ་བལྟས་བྱས་ཨ་ནི་ངས་ལན་འདྲ་པོ་ཅིག་སྤྲད་པའི་སྐད་ཆ་རེད། དེ་ཡིན་དུས་ཚང་མ་འདིའི་ནང་ལོགས་ལ་དཔེར་ན། ཅིག་རྒྱ་གར་རྒྱལ་ཡོངས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་འབྲེལ་མཐུད་པ་ཨར་ཀེ་ཁི་རི་མེས་སྐད་ཆ་བཤད་འགོ་བཙུགས་པ་ཡིན་ནའི་རེད། དེའི་རྗེས་ནས་ད་བཀའ་མོལ་གནང་མཁན་ཚང་མ་ལོ་གང་ལྟར་བོད་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྣམ་པ་དེ་ཤུགས་ཆེན་པོ་ཞིག་མཐོང་གི་འདུག་དེ་ཡིན་དུས་ཙམ་པ་ལ་ངས་ད་ག་རང་ལབ་སྡོད་ཀྱི་ཡོད། རྒྱ་གར་གྱིས་བོད་འདི་རང་བཙན་འདོད་ཀྱི་ཡོད་པ་ཡིན་ན་དེ་ལ་དཔག་པའི་གི་ང་ཚོ་ལ་གདངས་གཅིག་དང་རྣམ་འགྱུར་གཅིག་དགོས་ཀྱི་རེད་མ་གཏོགས་གཅིག་གིས་མི་མང་གཅིག་པོ་གི་རང་བཙན་དགོས་ཀྱི་ཡོད་ཟེར་ནས་ང་ཚོ་རང་བཙན་སྤྲད་ཐུབ་ཡ་ཡོད་མ་རེད་བ། དེ་ཡིན་དུས་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་དེ་དབུ་མའི་ལམ་སྲིད་བྱུས་རེད། དེ་ཁོ་ད་ག་རང་སྒང་ལ་འགྲོ་ཡ་རེད། ཡིན་ན་ཡང་གནས་ཚུལ་ཁ་ཤས་ཅིག་ཡང་ཆ་ཚང་རྟོགས་དང་མི་རྟོགས་ཀྱི་གནས་སྟངས་དེ་འདྲའི་གི་འོག་ནས་ཡང་འགྲེལ་བཤད་རྒྱབ་སྟངས་མ་འདྲ་མ་འདྲ་དེ་འདྲའི་ཡོང་གི་འདུག་བ། ད་ཡིན་ནའི་ཏོག་ཙམ་བློ་བདེ་ཡ་རེ་བ་ཞིག་ག་རེ་འདུག་ཟེར་ན། སྔས་མ་དང་མ་འདྲ་བའི་གི་ད་ལྟ་རྒྱ་གར་གྱི་བོད་དོན་རྒྱབ་སྐྱོར་བྱེད་མཁན་ནང་ལོགས་ལ་ཡང་ད་པྲོ་ཕེ་སར་ཡིན་ཟེར་མཁན། ཌོག་ཊར་ཡིན་ཟེར་མཁན། ཅིག་ལོ་ཡར་ཡིན་ཟེར་མཁན་དེ་འདྲའི་མང་ཞེ་པོ་ཕྱིན་ཤག་དེ་ཚོ་ཤེས་ཡོན་ཡོད་མཁན། བོད་པའི་གནད་དོན་མགོ་ཚོས་མཁན་དེ་འདྲའི་རིགས་དེ་མང་ཞིག་ཡར་སླེབས་བསྡད་ཡོད་ས་རེད་ཤག་ད་མ་འོངས་པ་འདི་གའི་དེ་ང་ཚོ་མཉམ་རུབ་ཀྱི་ནུས་པ་སྟོན་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན་གོ་སྐབས་ཡག་པོ་འདུག་བསམ་བསམ་འདྲ་པོ་ཅིག་འདུག་བཞིན་མཐོང་བསྡད་ཀྱི་འདུག་བྱས་ཙང་ང་ཚོའི་ཁ་ནས་བཤད་ཡ་གཅིག་དང་ལས་ཀ་བྱེད་ཡ་གཉིས་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད་བ། རྒྱ་གར་གཞུང་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་བོད་ལ་ཡ་རང་བཙན་དགོས་ཀྱི་འདུག་བསམ་ན་དེ་ལ་དཔག་པའི་རྣམ་འགྱུར་ཞིག་བསྟན་དགོས་ཀྱི་རེད། དེ་འདྲ་ཅིག་བྱེད་དགོས་ཀྱི་རེད་མ་གཏོགས་ཡང་ཁ་ནས་གཅིག་ལབ་ལས་ཀ་གཞན་པ་བྱས་བསྡད་པ་ཡིན་ན་ཡོང་ཡ་ཁོ་རང་མི་འདུག། ཁོང་དུས་ཚོད་རྐྱེན་པས་ངས་མཐའ་མའི་བཀའ་འདྲི་ཞུ་ཆོག་པ་བྱས། ཁ་སང་ཡང་སྤྱི་ཟླ་12ཚེས་5ཉིན་མོ་དེ་ལ་ཡ་ད་ཨ་མི་རི་ཀའི་ཨ་ནི་གྲོང་ཁྱེར་སྤྱི་ཁྱབ་པ་བདུན་ནས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལ་ཕེབས་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཇལ་ཁ་ཞུས་པའི་རྗེས་ལ་ཡ་ཁོང་སྲིད་སྐྱོང་མཆོག་དང་དམིགས་བསལ་མཇལ་འཕྲད་གནང་ཤག་ཨ་ནི་ད་དེའི་ནང་ལ་ཡ་གཅིག་དེ་ད་ལྟ་ཨ་མི་རི་ཀའི་སིན་སི་ན་ཏི་གྲོང་ཁྱེར་སྤྱི་ཁྱབ་ཨ་ནི་སྐུ་ཞབས་ད་ལྟ་ཨབ་ཏབ་དེ་ནང་ལ་ཡ་ཕེབས་ཤག་ཨ་ནི་ཨབ་ཏབ་ཀྱིས་ང་ཚོ་ག་རེ་ཟེར་དགོས་རེད། གསར་འགོད་པ་ཚོ་ལ་ཡ་འགྲེལ་བཤད་བརྒྱབ་པའི་སྐབས་ལ་ཁོ་རང་བོད་པ་ཅིག་ཡིན་པའི་སྤོབས་པ་ཡོད་གསུངས་གནང་སོང་། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་དང་དམིགས་བསལ་མཇལ་འཕྲད་གནང་བའི་སྐབས་ལ་ཡང་བོད་དོན་དོན་དག་ལ་ཡ་ལས་འགུལ་སྤེལ་སྟངས་དང་གོ་བསྡུར་དེ་འདྲ་བྱུང་ཡིན་ནམ། དེ་རེད། མང་སུ་ཕེབས་པ་ཡིན་ནའི་དེ་རིང་ཚོ་ལྷག་པར་དུ་ཨབ་ཏབ་ཁོ་རང་འདྲ་བོ་ཕྱིན་པ་ཡིན་ནའི་ད་ཕྱེད་ཀ་ཨ་མ་བོད་པ་རེད། པཱ་ལགས་པན་ཇབ་ནས་རེད། ཡིན་ནའི་ཁོ་རང་ཚང་མ་ལོ་ཨ་མི་རི་ཀ་ཡུལ་མི་བྱས་བྱས་འདུག་ཕྱིན་ཡོད་དུས་ཙམ་པ་ལ་ཡ་གང་ལྟར་ཁོ་རང་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་ལུང་པ་གཞན་པ་ཅིག་གི་ནང་ལ་ཡ་ཆབ་སྲིད་ཀྱི་འགན་འདྲ་བོ་ཞིག་འཁྱེར་བྱས་གོ་གནས་འདི་ནས་ཐོབ་ཐུབ་པ་དེ་ང་ཚོ་དགའ་སྤོབས་ཞེ་དྲག་ཡོད། ད་ནང་བཞིན་བྱས་ནས་ཁེ་ན་ཌ་ནང་ལོགས་ལ་བུ་ཁྲིད་ལགས་དཀར་པོ་བྱས་ཡོད་རེད། ད་ཡོ་རོབ་ལྟེ་བ་ལ་ང་ཚོ་ད་ས་ཁུལ་ས་ཁུལ་དེ་བ་ནང་ལོགས་ནས་འོས་བསྡུ་ནང་ལོགས་ལ་བཞེངས་བྱས་དཔེར་ན་ཛུ་རིག་ཀའུན་སིལ་ནང་ལོགས་ལ་ང་ཚོ་བོད་པ་དེ་འདྲ་ཡོད་རེད། དེ་བྱས་ཙང་ད་བོད་པ་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། དེ་ཡིན་ནའི་འཛམ་བུ་གླིང་སྤྱི་ཚོགས་ནང་ལོགས་ལ་ཡང་སོ་སོ་སོ་གི་འཇོན་ཐང་དང་ནུས་པ་རྩལ་དུ་བཏོན་བྱས་འདུག་ཡོང་བསྡད་ཡ་དེ་དཔེ་མི་སྲིད་ཡག་པོ་རེད་བསམ་གྱི་འདུག་ཨ་ནི་ཨབ་ཏབ་ཁོ་རང་གིས་ཁ་སང་ཕེབས་སོང་། ཁོང་ཕྱི་དྲིལ་བཀའ་བློན་ལྷན་རྒྱས་ཡོད། འདུག་བྱས་བྱས་ཨ་ནི་ཁོ་རང་ཚོས་སྐད་ཆ་དྲི་ཡ་གཙོ་བོ་དེ་ད་གདོང་ལེན་བྱེད་དགོས་ཡ་གཙོ་བོ་ག་རེ་ག་རེ་ཆགས་ཀྱི་འདུག་ཟེར་ཡ་དེ་རེད། བྱས་ཙང་ཕྱི་རྒྱལ་གྱི་མི་སུ་འདྲ་ཞིག་སླེབས་པ་ཡིན་ནའི་ད་ལྟ་ལྷག་པར་དུ་ཨབ་ཏབ་ཁོ་རང་ད་ལྟ་རྡ་རམ་ས་ལ་འདི་བ་ལ་སྔོན་མ་ཕེབས་མྱོང་མེད་མྱོང་དེ་འདྲ་ངས་ཤེས་ཀྱི་མེད། དེ་ཡིན་ཙང་ཡང་བོད་པའི་སྤྱི་ཚོགས་རང་གི་གནས་བབ་འདི་རྒྱུས་ལོན་ག་ག་ཞིག་ཡོད་མེད་དེ་ངས་ཤེས་ཀྱི་མེད་དུས། ཨ་ནི་ཕྱི་རྒྱལ་མི་སླེབས་པ་ཡིན་ནའི་རེད། ང་རང་ཚོ་བོད་པའི་ནང་ལོགས་ལ་ཡིན་པ་ཡིན་ནའི་ད་དོ་སྣང་ཉུང་ང་ཚོ་ཡིན་པ་ཡིན་ན་ང་ཚོའི་གི་ད་ལྟའི་བཀའ་ཤག་སྐབས་16པའི་གི་བོད་རྒྱའི་གི་གནད་དོན་ཡིན་ནའི་རེད། སྤྱི་ཚོགས་བདེ་དོན་དང་མ་འོངས་པ་ཕུགས་རྒྱང་རིང་པོ་གི་བསམ་བློ་ག་རེ་ཡིན་མིན་དེ་གས་དེ་ཆ་ཚང་ཞིག་ང་ཚོ་ཁོང་ཚོས་ཞུ་གི་ཡོད། འདི་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན་འདི་དབུ་ཚོས་པ་ཡིན་ན་ཨ་ནི་དེ་ནས་སོ་སོ་རང་གི་འགན་འཁྱེར་ནས་ག་འདྲས་བྱེད་དགོས་ཀྱི་འདུག་ཟེར་ཡ་འདི་རང་བཞིན་གྱིས་འདི་ན་སླེབས་འགྲོ་གི་རེད་བ། དེ་མ་གཏོགས་ཕ་གིའི་སྒྲོམ་གཞི་འདྲ་བོ་དེ་ཧ་མ་གོ་ན་ཨ་ནི་གཅིག་རོགས་བྱེད་དགོས་ཀྱི་འདུག་ང་བོད་པ་ཡིན་འགན་ཞིག་འཁྱེར་དགོས་ཀྱི་འདུག་ཡིན་ནའི་འཁྱེར་སྟངས་ག་འདྲས་འཁྱེར་དགོས་ཀྱི་ཡོད་མེད་འདི་མ་ཤེས་བྱས་ཡང་དཀའ་ངལ་ཞིག་འཕྲད་ཡོང་གི་འདུག་དེ་ཡིན་དུས་ཙམ་པ་ད་ལྟའི་བཀའ་ཤག་གིས་ང་ཚོ་དེ་གཅིག་ལས་ཀ་བྱེད་སྟངས་བསམ་བློ་བཏང་སྟངས་བང་སྒྲིག་སྟངས་དེ་ཚོ་ག་འདྲས་ག་འདྲས་ཡིན་མིན་དེ་གའི་ཆ་ཚང་ཞིག་ཁོ་རང་འགྲེལ་བཤད་ཞུས་འདུག་བྱས་བྱས་འབྲེལ་བ་ཐེངས་དང་པོ་ཅིག་བྱུང་སོང་། གླེང་མོལ་ཞུ་རྒྱུའི་དུས་ཚོད་དེ་ནས་ལས་རིམ་དེ་དེ་ནས་མཇུག་སྒྲིལ་ཞུ་གི་ཡིན། དེ་ནས་ངས་སླར་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ནས་སྐུ་ངོ་སྲིད་སྐྱོང་མཆོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན།